དེ་རིང་ང་ཚོའི་དཔྱད་གླེང་ལེ་ཚན་དེའི་ནང་ལ་ཡ་2026་ལོ་ཡི་སྤྱི་ཟླ་3་པའི་ཚེས་5་ཉིན་མོ་ལ་ཡ་དངོས་སུ་འགོ་འཛུགས་གནང་ཡོད་བལ་ཡུལ་གྱི་རྒྱལ་ཡོངས་འོས་བསྡུ་ཆེན་མོའི་སྐོར་ལ་ཡ་གླེང་མོལ་ཞུ་ཡ་ཡིན། རྣམ་པ་ཚོས་ད་ལྟ་གཟིགས་པ་ནང་བཞིན་རེད། དགུང་ལོ་35་སོན་པའི་བི་ལན་དྲ་ཤཱ་ཟེར་བའི་དེ་ནི་ཕོ་གསར་དེ། དེ་སྔོན་བལ་ཡུལ་གྱི་གཞས་བཏང་མཁན། རེ་པར། མགྱོགས་གཞས་བཏང་མཁན་ཅིག་ཡིན་པ་དང་། ལྷག་པར་དུ་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུའི་གྲོང་ཁྱེར་གྱི་ནི་གྲོང་ཁྱེར་སྤྱི་ཁྱབ་པ་མེ་ཡར་གྱི་ཐུགས་འགན་བཞེས་ཡོད་རེད། ད་ད་ལྟའི་ཆ་ལ་ཡང་གནད་དོན་ཤེས་པ་དང་ད་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡང་ཁོང་ད་བལ་ཡུལ་གྱི་འབྱུང་འགྱུར་གཞུང་འཛིན་གསར་པའི་ཡི་སྲིད་བློན། Prime Minister ཆགས་ཀྱི་ཡོད་པ་དེ་འདྲས་ཀྱི་ཡོངས་གྲགས་ཅིག་འགྲོ་བསྡད་ཡོད་རེད། གང་ཡིན་ཟེར་ན་ཁོ་རང་ད་ལྟ་ལངས་ས་ཆབ་སྲིད་ཚོགས་པ་དེ་Rashtriya Swatantra Party ཟེར་གོ་ལ། ཆབ་སྲིད་ཚོགས་པ་དེ་ལོ་འགའ་ཤས་ལས་རྙིང་པ་མ་རེད་དེ། ཡིན་ནའི་སྲོལ་རྒྱུན་གྱི་ཆབ་སྲིད་ཚོགས་པ་མང་པོ་ཅིག་ལ་ཡང་ཁ་གཏད་བཅག་བྱས་རྒྱལ་ཁ་ཐོབ་ཀྱི་ཡོད་པ་དེ་ཡོངས་གྲགས་སུ་ཆགས་བསྡད་ཤག་གང་ཡིན་ཟེར་ན་ད་དེ་ནང་ལ་ཡང་གཞོན་སྐྱེས་ད་ལྟ་ཆབ་སྲིད་ཚོགས་པ་དེ་ནང་ལ་ཡང་གཞོན་སྐྱེས་ད་ལྟ་སུ་དཱན་གུ་རུ་ཟེར་ནས་གཞོན་སྐྱེས་ད་ལྟ་ལས་འགུལ་སྣེ་ཁྲིད་པ་བལ་ཡུལ་གྱི་Gen Z protest ལབ་ར། གཞོན་སྐྱེས་ལས་འགུལ་སྣེ་ཁྲིད་གནང་མཁན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་སོང་ཙང་ད་རེས་གཞུང་འཛིན་གསར་པ་དེ་བལ་ཡུལ་གྱི་གཞོན་སྐྱེས་ཀྱིས་སྣེ་ཁྲིད་པའི་གཞུང་འཛིན་གསར་པ་ཅིག་ཆགས་ཀྱི་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་འདྲ་སོང་ཙང་དེ་རིང་ང་ཚོའི་དཔྱད་གླེང་ལེ་ཚན་དེ་ནང་ལ་ཡང་མུ་མཐུད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཟུར་པ་དང་ཨ་ནི་ཟམ་པ་གླུ་གཏམ་གཙོ་སྐྱོང་གནང་མཁན་རྡོ་རྗེ་དགྲ་འདུལ་ལགས་ལྷན་དུ་ཨ་ནི་རྒྱ་ནག་གིས་ད་ལྟའི་བལ་ཡུལ་གྱི་འོས་བསྡུ་དེ་ལ་ཡང་ལྟ་སྟངས་ག་འདྲ་ཡོད་མེད་དང་། ལྷག་པར་དུ་བལ་ཡུལ་ནང་གནས་སྡོད་བོད་མི་ཚོས་ཀྱི་གཞུང་འཛིན་གསར་པ་ལ་ཡང་རེ་བ་ག་རེ་རྒྱག་དགོས་མེད། རྒྱ་གར་གྱིས་དེ་ལ་ཡང་ལྟ་སྟངས་ག་འདྲ་ཡོད་མེད། དེ་འདྲའི་ཐོག་ལ་ཡང་གླེང་མོལ་ཞུ་ཡ་ཡིན། རྣམ་པ་ཚོས་གཤམ་ལ་རིམ་པས་གསན་གཟིགས་གནང་རོགས། རྡོ་རྗེ་ལགས་ང་ཚོ་ལ་དུས་ཚོད་གནང་བ་དེ་ནང་ལ་ཡང་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་བློ་བཟང་དགེ་ལེགས་ལགས། ལགས་སོ། རྡོ་རྗེ་ལགས་ཐོག་མ་ངས་བཀའ་འདྲི་ཞུ་ཡ་ལ་ཡ་ད་ད་རེས་ཨ་ནི་Rashtriya Swatantra Party RSP གི་ཆབ་སྲིད་ཚོགས་པ་དེ་གིས་ད་བལ་ཡུལ་གྱི་སྔོན་མ་ད་བལ་ཡུལ་ནང་ལ་ཡ་ད་སྲོལ་རྒྱུན་གྱི་ཆབ་སྲིད་ཚོགས་པ་ག་རེ་ཟེར་དམར་ཤོག་ཚོགས་པ་ཚུད་པའི་ད་མང་པོ་ཅིག་ཡོད་ར། དེ་ཚོ་ལ་ཡ་ཁ་གཏད་ཞེ་པོ་ཅིག་བསྐྱངས་ཤག་མི་མང་པོ་ཅིག་ལ་ཡ་བློ་ཡུལ་འདས་པའི་ཧང་སང་བ་དེ་ནི་གནས་ཚུལ་མང་པོ་ཅིག་ཐོན་བསྡད་ཤག་ད་དེ་ལ་ཁ་གཏད་བཅག་བྱས་ད་གཞོན་སྐྱེས་དེ་ནང་ལ་མང་པོ་ཞེ་པོ་ཅིག་འདུག་ཚོགས་པ་དེ་ནང་RSP ནང་ལ་ཡ་གཞོན་སྐྱེས་ཀྱིས་སྣེ་ཁྲིད་པའི་ཚོགས་པ་ཟེར་ལབ་ནས་བཤད་མཁན་དེ་འདྲ་འདུག་དེ་འདྲ་སོང་ཙང་ད་རེས་ད་ཚོགས་པ་དེ་ནང་ལ་ད་འགོ་ཁྲིད་མཁན་གཅིག་དེ་ད་ལྟ་མགྱོགས་གཞས་བཏང་མཁན་ཚོ་རེ་པར་བི་ལན་དྲ་ཤཱ་ཁོ་རང་གིས་ག་རེ་ཟེར་སྣེ་ཁྲིད་དེ་ད་ལྟ་འོས་བསྡུ་རྒྱལ་ཁ་ཤུགས་ཆེན་པོ་ཐོབ་པ་དེ་རྒྱུ་མཚན་རྒྱབ་ལོགས་ལ་ཡ་རྒྱུ་རྐྱེན་གཅིག་ག་རེ་ལ་ཐུག་ཡོད་དགོངས་ཀྱི་ཡོད་ན། ད་ད་ལྟ་ཁྱེད་ཀྱིས་གསུངས་པའི་གི་ཆབ་སྲིད་ཚོགས་པ་RSP ཟེར་གི་འདུག་དེ་ཡིས་ད་ཆབ་སྲིད་ཚོགས་པ་དེ་གསར་པ་འདྲ་པོ་ཅིག་བྱས་ལོ་གསུམ་ཙམ་ཞིག་ཞིག་མི་ཞིག་འགྲོ་གི་མི་འདུག་ཁོ་ཡ་འགོ་བཙུགས་ནས། ད་འདི་ལ་ད་ལྟ་ཁྱེད་ཀྱིས་གསུངས་པའི་གི་བི་ལན་དྲ་ཤཱ་ཟེར་དེ་ཁོ་རང་ཀ་ཐ་མན་གྲུ་གྲོང་ཁྱེར་གྱི་སྤྱི་ཁྱབ་ཡིན་པ་དང་། ཨ་ནི་སྤྱི་ཁྱབ་དེ་ནས་ཐོན་བྱས་བྱས་ནས་ཨ་ནི་ད་ལྟ་ཀྱི་ཆབ་སྲིད་ཚོགས་པ་གསར་པ་དེ་ནང་ལོགས་ལ་འཛུལ་པ་དང་། ཨ་ནི་དེ་དང་མཉམ་དུ་ལ་ཆབ་སྲིད་ཚོགས་པ་གསར་པ་དེ་གི་ད་ལྟ་གཅིག་དེ་འདི་ལབ་གི་འདུག་National Independence Party ཟེར་གི་འདུག་ཡང་ཅིག་རྒྱལ་ཡོངས་རང་བཙན་ཚོགས་པ་ཟེར་དེ་འདྲའི་འདྲ་པོ་ཅིག་གསར་པ་ཅིག་རེད་འདུག་དེ་ཡིན་དུས་ད་འདི་གི་ཁོ་རང་སྲིད་བློན་གྱི་མིང་ཐོག་ནས་ད་ད་ལྟ་འོས་བསྡུ་དེ་བྱས་པ་དེ་འདྲ་འདྲ་པོ་ཅིག་རེད་འདུག་ཤོད་རེད། ད་ཁྱེད་ཀྱིས་ད་ལྟ་དྲི་བ་དེ་ཁོང་ག་རེ་ཟེར་དེ་ཆབ་སྲིད་ཚོགས་པ་དེ་ཅིག་དངོས་གནས་དྲང་གནས་སྔར་མེད་པའི་གི་ཅིག་གསར་པ་དེ་འདྲ་ཅིག་དང་། ཨ་ནི་མཉམ་དུ་ལ་དེ་འདྲ་གི་ཅིག་ཡོངས་གྲགས་སྐད་གྲགས་ཆེན་པོ་དེ་འདྲ་ཆགས་འགྲོ་བའི་གཙོ་བོ་འདྲ་པོ་ཅིག་དེ་ད་གཙོ་བོ་ཁོ་རང་རེད་དེ་ཤག་ད་ལྟ་འདི་ཁྱེད་ཀྱི་སྔོན་མ་ཡིན་པས་ན་གཞས་མ་གཏམ་ཟེར་གི་འདུག་གཞས་དེ་འདྲ་རེ་པར་དེ་འདྲ་ཅིག་བྱས། ཨ་ནི་ཁོང་ཚོ་ཆབ་སྲིད་ཚོགས་པ་ལ་ཆབ་སྲིད་ནང་ལ་ཞུགས། ཁོང་ཀ་ཐ་མན་གྲུ་གི་མེ་ཡོར་ལ་ཅིག་ཡང་འོས་བསྡུ་བྱས་པའི་སྐབས་སུ་ག་དུས་ཁོ་2022ཙམ་ལ་ཁོ་མེ་ཡོར་ལ་ཐོབ་ནས་ཀྱི་ལོ་ཧ་ལམ་གསུམ་མ་ཟིན་ཙམ་ཅིག་གི་ད་ཀ་ཐ་མན་གྲུ་སྤྱི་ཁྱབ་དྲུང་ཆེ་གི་ཁོ་གི་ལས་གནས་དེ་བྱས་ཡོད་རེད། དེ་བྱས་དུས་ད་ཅིག་ཆབ་སྲིད་RSP ལབ་དེ་ཁོ་སྐད་གྲགས་ཆེན་པོ་དང་ད་ཁོ་ཡག་པོ་ཡོང་ཡ་དེ་གཙོ་བོ་དེ་ད་ཁོང་རང་རེད་དེ་ཤག་ད་ལྟ་དེ་བི་ལན་དྲ་ཤཱ་ཁོང་ཡང་འདི་ནང་ལ་འཛུལ་ཞུགས་བྱས་བྱས་ནས་ཨ་ནི་ཆབ་སྲིད་ཚོགས་པ་དེ་གི་ཅིག་ཁ་ཕྱོགས་དེ་དཔེ་མི་སྲིད་མ་འདྲ་བ་འདྲ་བོ་ཅིག་དང་། ཨ་ནི་དེ་ལ་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཅིག་རེད་འདུག་ད་འདི་ག་འདྲ་ཟེར་ནས་ཆགས་དགོས་རེད་ཟེར་ན། བི་ལན་དྲ་ཤཱ་ཟེར་ཡ་དེ་ཁོ་རང་སྔོན་མ་གཞས་མ་གཏམ་ཡིན་དུས་དུས་སྐབས་སུ་སྐད་གྲགས་ཆེན་པོ་འདུག་བ། སྐད་གྲགས་ཆེན་པོ་ཡོད་པ་མ་ཚད་ཨ་ནི་ཁོང་གིས་གཞས་བཏང་དུས་སྐབས་སུ་གཞས་མ་གཏམ་ཟེར་གི་འདུག་ད་ད་ལྟ་རེ་པར་བྱས་དུས་པའི་སྐབས་སུ་དེ་ནི་གཞས་ཀྱི་ནང་དོན་དེ་ཚོ་དཔེ་དེ་ཆབ་སྲིད་དང་ཨ་ནི་ད་ལྟ་དེ་ག་རེ་ཟེར་དགོས་རེད། སྤྱི་ཚོགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ལ་ཁོ་གི་སྐྱོན་བརྗོད་དང་འབྲེལ་བའི་ཐོག་ལ་དེ་འདྲའི་གི་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོང་དུས་ད་ད་ལྟ་Gen Z ཆགས་བསྡད་ཀྱི་ཡོད་རེད། ད་མི་ལོ་ན་14དང་ལོ་ན་ཕལ་ཆེར་29གི་མན་ཆད་ཀྱི་དེ་འདྲའི་བར་དུ་ལ་ད་Gen Z ཟེར་དུས་ ཁོ་མི་རབས་གཞོན་སྐྱེས་གསར་པ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ཚོ་ཚང་མ་གིས་ཁོང་ལ་དཔེ་དགའ་མོས་ཞེ་པོ་ཅིག་བྱས། ཨ་ནི་ཁོང་གི་གནང་སྟངས་དེ་ཚོ་ལ་ཅིག་ཡིད་སྨོན་འདྲ་བོ་ཅིག་སྐྱེས་བྱས་ནས་ད་རང་བཞིན་མེད་པར་ཁོ་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་དང་ཨ་ནི་ཁོ་རང་ཚོ་ལྟ་སྟངས་མཐུན་བསྡད་ཀྱི་འདུག་འོ་དེ་འདྲ་བྱས་བྱས་ནས་ད་ཁོ་སྐད་གྲགས་ཆེན་པོ་ཆགས། ཨ་ནི་ཚོགས་པ་དེ་འོ་དེ་འདྲའི་གི་ཆབ་སྲིད་ཚོགས་པ་གསར་པ་རང་རེད་དེ་ཞེ་དྲག་གི་ད་ཅིག་འོས་ཤོག་ཤུགས་ཆེན་པོ་ཐོབ་འགྲོ་གི་འདུག་བ། ལགས་སོ། དེ་དང་མཉམ་དུ་ད་ལྟ་བལ་ཡུལ་གྱི་ད་ཁ་སྔོན་ད་Gen Z ད་ལྟ་protest ལབ་ར་གཞོན་སྐྱེས་ཀྱི་ལས་འགུལ་སྣེ་ཁྲིད་མཁན་གཅིག་དེ་སུ་དཱན་གུ་རུ་ཟེར་ནས་ཡང་གོར་ཁ་ནས་ཡིན་པའི་གཞོན་སྐྱེས་ཅིག་ཡོད་རེད། གཞོན་སྐྱེས་དེ་ཡང་ད་ལྟ་RSP ཚོགས་པའི་གི་ད་ལྟ་གོར་ཁ་ནས་ས་གནས་ནས་ནི་ཁོ་རང་གྲོས་ཚོགས་འཐུས་མི་ལ་ཡང་ལངས་ཤག་དེ་འདྲ་བྱས་ཙང་ཁོ་ཡང་དེ་ལ་ཡང་རྒྱལ་ཁ་ཐོབ་པའི་རྣམ་པ་ཐོན་འདུག་ཤག་དེ་འདྲ་སོང་ཙང་ད་རེས་བལ་ཡུལ་གྱི་2026ལོའི་གི་སྤྱི་ཟླ་3པའི་འོས་བསྡུ་ནང་ལ་ཡ་ད་གཞོན་སྐྱེས་ཀྱིས་སྣེ་ཁྲིད་པའི་ག་རེ་ཟེར་ལས་འགུལ་དང་འབྲེལ་བའི་ཐོག་ནས་ད་གཞོན་སྐྱེས་མཉམ་ཞུགས་བྱེད་སའི་གི་ཚོགས་པ་དེ་ལ་ཡ་ད་འོས་བསྡུ་རྒྱལ་ཁ་ཤུགས་ཆེན་པོ་ཐོབ་ཀྱི་ཡོད་པ་དང་ད་མ་འོངས་པའི་བལ་ཡུལ་གྱི་ག་རེ་ཟེར་རེད། སྣེ་ཁྲིད་ནི་ཟེར་བ་ར་བལ་ཡུལ་གཞུང་འཛིན་ཚོགས་པ་དེ་གཞོན་སྐྱེས་ཀྱིས་སྣེ་ཁྲིད་པའི་ད་ཕ་དཔེ་ཐོ་ཁོ་ར་ད་གསར་བརྗེ་ཟེར་བ་ར་revolution དེ་འདྲ་ཅིག་ཆགས་ཀྱི་ཡོད་པ་གནད་དོན་ཞིབ་པ་ཚོས་གསུང་གི་འདུག་ལ་ཕལ་ཆེར་ཧ་ལམ་དེ་འདྲ་ཆགས་ཡག་གི་རེ་བ་ར་ཅིག་འདུག་དེ་འདྲ་སོང་ཙང་ད་རེས་བལ་ཡུལ་གྱི་ད་ལྟ་ཕྱོགས་གཅིག་ནས་ད་ལྟ་རྡོ་རྗེ་ལགས་གོང་ལ་གསུངས་པ་ནང་བཞིན་རེད། བི་ལན་དར་ཤཱ་ཁོ་རང་གཞས་བཏང་ནས་ཡིན་པ་དང་ད་ག་ནང་བཞིན་གྱི་རྒྱལ་ས་ཀ་ཐ་མན་གྲུ་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པ་ཡིན་པ། དེ་འདྲ་ཅིག་ད་འོས་བསྡུའི་ལམ་གྱི་སྐབས་གྲོང་ཁྱེར་སྤྱི་ཁྱབ་ནས་མར་དགོངས་པ་ཞུས་རེད་བ། དེ་འདྲ་སོང་ཙང་ཁོ་རང་གི་ད་བརྗོད་ཚིག་གཙོ་བོ་དུ་མ་སོང་ནས་ག་རེ་འགྲོ་ཅིག་ན་ངས་གོ་ཡ་ལ་ཡ་ད་ལྟ་ཅིག་ལྐོག་ཟ་རུལ་སུངས་དང་དེ་འདྲའི་སྒང་ལ་ཡིན་པ་དང་ད་ག་ཚོད་རེད་འོས་བསྡུའི་རྒྱལ་ཁ་ནང་ལ་ཡ་ཁོ་ཚོས་དྲ་རྒྱ་དེ་ཡག་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཡིན་པ་དེ་འདྲ་ཅིག་གནད་དོན་ཞིབ་པ་ཅིག་གསུངས་འདུག་ཤག་དེ་སྐོར་ལ་ཡ་ཁྱེད་རང་གིས་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལ་ཡ་དེ་འདྲ་ཅིག་རེད་འདུག་ད་འདི་རེད་ཤག་ད་ཁོ་རང་གི་ཐབས་ཇུས་དེ་མ་གཞི་ནས་ཁོ་རང་ད་ཅིག་གཞས་འདི་ལ་ལྟ་བྱས་བྱས་ནས་སྐད་གྲགས་ཆེན་པོ་ཅིག་དང་ཨ་ནི་ཡོངས་གྲགས་ཆེན་པོ་ཅིག་ཆགས་ཡོད་རེད། ཨ་ནི་དེ་དང་མཉམ་དུ་ལ་ད་ཁོང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་ཨ་ནི་ཁོང་ཡག་པོ་ཡོད་རེད། ཨ་ནི་ཁོང་གི་ཅིག་སྲིད་ཇུས་ཟེར་ན་རེད། དེ་ཚོ་ཚང་མ་མར་དྲིལ་སྒྲོག་བྱེད་ས་དེ་ད་ཅིག་སྤྱི་ཚོགས་བརྒྱུད་ལམ་དེ་རེད་དེ་འདུག་བ། སྤྱི་ཚོགས་བརྒྱུད་ལམ་ཐོག་ལ་ཁོ་རང་ཚོ་གི་ཞེ་པོ་གི་ཅིག་བརྟེན་ནས་ཨ་ནི་སྤྱི་ཚོགས་བརྒྱུད་ལམ་འདི་ད་Gen Z ཟེར་དུས་ད་ཁོ་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་ཞེ་པོ་བཏང་ཤེས་མཁན་དང་བཏང་ཐུབ་མཁན་དང་དེ་འདྲའི་གི་མི་རབས་དེ་འདྲ་ཅིག་ལ་ད་ཁོ་Gen Z ཟེར་དེ་གི་ཡོད་རེད། གཞོན་སྐྱེས་དེ་ཚོ་དེ་བཤད་ཡོང་དུས་ད་འདི་གཞོན་སྐྱེས་དེ་ཚོ་ཚང་མ་གི་སྤྱི་ཚོགས་བརྒྱུད་ལམ་ནང་ལོགས་ལ་ད་ཁོང་དཔེ་ཡག་རབས་དང་ཁོང་དཔེ་དེ་ཞེ་པོ་འཇོན་རབས་དང་ཡག་པོ་ཡིན་ཚུལ་དེ་འདྲ་རང་ཅིག་བཤད་ཡོང་དུས་ད་ལྟ་ན་ང་ཚོའི་echo chamber ཟེར་གི་འདུག་ཨ་ནི་མཐོང་ཡག་དང་གོ་ཡག་དེ་དེ་རང་མེད་དུས་དུས་སྐབས་སུ་གཞོན་སྐྱེས་དེ་ཚོ་ལ་རང་བཞིན་མེད་པའི་གི་ད་ཁོང་ལས་ལྷག་པ་ཅིག་དབུ་ཁྲིད་འདྲ་བོ་ཅིག་མེད་བསམ་ས་གི་དེ་འདྲའི་གི་འོ་ཅིག་གཞོན་སྐྱེས་དེ་ཚོ་ལ་ཤུགས་རྐྱེན་དེ་འདྲ་ཅིག་ཐེབས་ཡིན་གྱི་རེད་བ། དེ་ཡིན་དུས་དེ་འདྲ་རེད་ཤག་ད་ཁོང་གི་འདི་དང་མཉམ་དུ་ལ་ད་ད་ལི་བལ་ཡུལ་གྱི་ཡང་ཅིག་འགྲོ་ལུགས་འགྲོ་སྟངས་ཁོང་ཚོ་གི་parliamentary election ཟེར་གི་འདུག་བ། ད་ཅིག་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གི་འོས་བསྡུ་བྱས། ཨ་ནི་དེ་ནང་ལོགས་ལ་ད་གྲོས་ཚོགས་འཐུས་མི་སུ་ལ་མང་ཤོས་བྱུང་པ་ཡིན་ན་ཨ་ནི་དེ་འདྲའི་གི་ཚོགས་པ་དེ་གི་ཁོ་གཙོ་བོ་དེ་ཁོ་སྲིད་བློན་ཆགས་འགྲོ་ཡ་བློན་ཆེན་ག་ཚོད་རེད་ཅིག་སྲིད་བློན་ཆགས་འགྲོ་ཡ་གི་དེ་འདྲའི་གི་ལམ་ལུགས་ཅིག་རེད་དེ་འདུག་བ། བལ་ཡུལ་གི་ད་ཅིག་ཆབ་སྲིད་ལམ་ལུགས་དེ། དེ་བྱེད་དུས་ད་ད་ལྟ་ཁྱེད་གོང་ལ་གསུངས་སོང་། ཆབ་སྲིད་ཚོགས་པ་དཔེ་དེ་རྙིང་གྲས་རེད། སྲོལ་རྒྱུན་གྱི་ཐོག་ནས་ད་ལྟ་བར་དུ་དབང་ཆ་ཟིན་ནས་ད་ལོ་བཅུ་ཕྲག་མང་པོ་འགྲོ་བསྡད་མཁན་དེ་ཚོ་ཚང་མ་ལ་ཧང་སང་ཡ་གི་ཁ་གཏད་ཅིག་དང་དེ་ཚོ་ཚང་མ་ལ་ད་དཔེ་ཅིག་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་བྱས་ནས་ད་མི་མང་ཚོ་གི་ཁ་གྲག་ནས་གཙོ་བོ་ཅིག་ད་བལ་ཡུལ་ནང་ལོགས་ལ་འགྱུར་བཅོས་ཤུགས་ཆེན་པོ་ཅིག་བཏང་དགོས་ཡ་ཅིག་དཔེ་མི་སྲིད་ཀྱི་ད་ཅིག་བྱུང་མྱོང་མེད་པའི་གི་འགྱུར་བཅོས། ཨ་ནི་ཁྱེད་གོང་གསུངས་པ་ནང་བཞིན་ཅིག་རེད། བལ་ཡུལ་ནང་གི་འགྱུར་བཅོས་ཤུགས་ཆེན་པོ་ཞེ་པོ་ཅིག་ད་ཡོང་ཡ་གཙོ་བོ་དེ་འོ་དེ་རེད་དེ་འདུག་ཁ་ལོ་སྔོན་མ་གི་སྤྱི་ཟླ་9པའི་ནང་ལོགས་ལ་ད་བལ་ཡུལ་ནང་གི་ཉི་མ་གཉིས་ཙམ་གྱི་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། སྐབས་དེ་དུས་ད་ད་ལྟ་དེ་མི་ལྷོ་ད་ཅིག་གཞོན་སྐྱེས་དེ་ཚོ་གི་དགོས་འདུན་གཙོ་བོ་དེ་དེ་རེད་དེ་ཞུ་ཡོད་རེད། བལ་ཡུལ་ནང་གི་ལྐོག་ཟ་རུལ་སུངས་དེ་རྦད་དེ་མེད་པ་བཟོ་དགོས་ཡ་དང་ཨ་ནི་ད་ལྟ་ཅིག་གཞུང་གི་གོ་གནས་དེ་ཚོ་ཡར་མར་སྤྲད་བསྡད་པའི་སྐབས་སུ་ཡང་ཅིག་ངོ་ཤེས་དང་སྤུན་སྤུན་ཀྱག་དང་གཉེན་ཉེ་རིང་དང་དེ་འདྲའི་གི་རིགས་མ་ཡིན་པ་ཨ་ནི་སོ་སོ་གི་འཇོན་ཐང་ལ་དཔག་པའི་གི་དེ་འདྲའི་བྱེད་དགོས་ཀྱི་ཡོད་པ། ཨ་ནི་དེ་ནང་བཞིན་གྱི་ད་ད་ལྟ་གཞུང་གི་ངོས་ནས་ག་རེ་ཡིན་ནའི་ཅིག་འགན་ལེན་ཤུགས་ཆེ་ཙམ་བྱེད་དགོས་ཡ་གི་ད་ཁོང་ཚོ་གི་གནས་ཚུལ་འགའ་ཤས་ཅིག་ཐོག་ལ་ཅིག་དགོས་འདུན་དེ་འདྲ་ཅིག་བཏོན་བསྡད་ཀྱི་ཡོད་རེད། དེ་བཏོན་པ་ནང་བཞིན་གྱི་ད་དེ་གི་དཔེ་དེ་དངོས་གནས་དྲང་གནས་གསར་བརྗེ་ཆེན་པོ་འདྲ་བོ་ཅིག་ཟེར་ན་ཡང་མ་འགྲིག་པ་རེད་མི་འདུག་ཡོ་ལང་ཤུགས་ཆེན་པོ་ཞེ་པོ་བྱས་ཡོང་དུས་དེ་འདྲའི་ལ་ད་ཅིག་སྣེ་ཁྲིད་མཁན་གྱི་འགོ་ཁྲིད་ཅིག་ཡག་པོ་ཅིག་དགོས་ཡོང་དུས་ཨ་ནི་ཁོང་ད་ལྟ་ཏག་ཏག་ཡོད་བསྡད་པ་གི་སྐབས་དེ་དུས་ལ་ཁོ་རང་ཚོ་གི་རེ་བ་འདྲ་བོ་ཅིག་ཞུས་འདུག་ཨ་ནི་ཁོང་གིས་ད་ཅིག་འོས་བསྡུ་བྱས་པ་ཡིན་ན་ཨ་ནི་ཁོ་སྲིད་བློན་ལངས་ཀྱི་ཡིན་ཟེར་ནས་དེ་འདྲ་བྱས་བྱས་ནས་ད་ད་ལི་དངོས་སུ་དེ་འདྲའི་འདྲ་བོ་ཅིག་ལངས་པ་ཆགས་སྡོད་ཀྱི་ཡོད་རེད། མང་པོ་ཅིག་གིས་བལ་ཡུལ་ནང་ལོགས་ལ་ཆབ་སྲིད་ཀྱི་དཔེ་དེ་མཚོ་རླབས་ཆེན་པོ་ཞེ་པོ་ཅིག་འཕྱུར་བ་རེད་ཟེར་ཡ་ཅིག་དང་། ཨ་ནི་དེ་ནང་བཞིན་གྱི་ འོས་བསྡུ་བལ་ཡུལ་གྱི་མི་འབོར་འདི་ཕལ་ཆེར་30,000་ལྷག་ཙམ་ཅིག་རེད་འདུག་བ། ཨ་ནི་འོས་དེབ་སྐྱེལ་བྱེད་མཁན་གྱི་ཅིག་འོས་བླུག་ཡས། ས་ཡ་30། ཨོ་ས་ཡ་30་རེད། ཨོ་ས་ཡ་30་ལྷག་ཙམ་ཅིག་གི་ད་ལྟ་དེ་འོས་བསྡུ་གི་ཅིག་དེབ་སྐྱེལ་ཟེར་ན་རེད། ཨ་ནི་འོས་འཕེན་ཡག་གི་ཆ་རྐྱེན་ཚང་མཁན་ཅིག་ད་དེའི་ནང་ལོགས་ལ་ས་ཡ་ཕལ་ཆེར་18་ལྷག་ཙམ་ཅིག་གིས་ད་འོས་ཤོག་བླུགས་བསྡད་པའི་གི་སྐད་ཆ་བཤད་གི་འདུག་དེ་ཡིན་དུས་བརྒྱ་ཆ་མ་སོང་ན་བརྒྱ་ཆ་60་ལྷག་ཙམ་ཅིག་གིས་ད་འོས་ཤོག་ནང་མཉམ་ཞུགས་བྱས་འདུག་བ། དེ་མ་ཚད་ད་ལི་གི་འོས་བསྡུ་དེའི་ནང་ལོགས་ལ་བལ་ཡུལ་གྱི་ལོ་18་སོན་ནས་ད་འོས་ཤོག་ཐེངས་མ་དང་པོ་བླུགས་མཁན་གྱི་ཕལ་ཆེར་ཁྲི་བརྒྱད་ལྷག་ཙམ་ཅིག་ཡོད་པ། ད་དེ་ཚོ་ཚང་མ་དེ་ཕལ་ཆེར་ད་ཤུགས་ཆེ་བ་ཅིག་ཁོ་ལ་འགྲོ་བཞག་གི་ཡོད་ས་རེད་བ། ད་ལྟ་བི་ལེན་དར་ཤཱ་ཁོ་ལ་དེ་འདྲ་བཤད་ཡོང་དུས་ད་ཕྱོགས་གང་ཅིའི་གི་ཐོག་ནས་ཅིག་ཁོར་ཡུག་དེ་མ་སོང་ན་རེད། ཨ་ནི་ཆ་རྐྱེན་འདྲ་བོ་ཅིག་ཚང་མ་ཅིག་ཚང་བསྡད་ཡ་ཅིག་ཨ་ནི་དེ་དང་ཏག་ཏག་ཅིག་ཁོ་རང་དེ་འདྲའི་དུས་སྐབས་ཅིག་ཁེལ་བྱས་བྱས་ནས་དངོས་གནས་ད་ཅིག་འགྱུར་བ་བཏང་ཡ་དང་ག་རེ་བྱས་པ་ཡིན་ནའི་ཅིག་བྱེད་ཡ་གི་ཏག་ཏག་དུས་ཚོད་སླེབས་བསྡད་པའི་གི་དེ་འདྲ་ཅིག་རེད་འདུག་བ་ལ། ལགས་སོ། ལགས་སོ། དེ་དང་མཉམ་དུ་ད་ལྟ་བལ་ཡུལ་དེ་འོས་བསྡུ་ནང་ལ་ཡ། དེབ་སྐྱེལ་དངོས་སུ་བྱས་ནས་ས་ཡ་18་ལྷག་ཙམ་འདུག་བསམ་ཡ། ད་ང་ཚོ་བོད་པའི་མི་འབོར་དུ་བསྡུར་བ་ཡིན་ན་ས་ཡ་6་ཟེར་བ་ར། དེ་བསྡུར་ཡིན་ན་དཔེ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ད་བོད་པའི་འཐབ་རྩོད་ཐོག་ནས་བཤད་པ་ཡིན་ན་བལ་ཡུལ་གྱི་ས་ཚིགས་དེ་ཧ་ཅང་གི་གལ་འགངས་ཆེན་པོ་ཆགས་བསྡད་ཡོད་ར། ལྷག་པར་དུ་རྒྱ་ནག་གི་ཤུགས་རྐྱེན་ཡོད་པ་མ་ཟད་བལ་ཡུལ་ནང་ལ་ཡ་བོད་མི་གནས་སྡོད་བྱེད་མཁན་ཚོ་ལ་ཡ་ད་འགྲོ་འདུག་སྤྱོད་གསུམ་གྱི་ཤུགས་རྐྱེན་དང་དྲག་གནོན་བྱས་པའི་བརྒྱུད་རིམ་མང་པོ་ཅིག་ཡོད་རེད། དེ་ནས་སོང་ཙང་། དེ་དང་མཉམ་དུ་ད་ལྟ་བལ་ཡུལ་གྱི་མི་སེར་ཡིན་པ་དང་བཀྲ་ཤིས་ལྷ་འཛོམས་ལགས་དེ་སྔོན་ལ་ཡ་བལ་ཡུལ་གྱི་བློན་ཆེན་གྱི་འོས་མི་ནང་སླེབས་དུས་ཙམ་པ་ཡ་དགག་པ་མང་པོ་བརྒྱབ་བྱས་མོ་མར་འོས་མི་ནང་མར་བཏོན་ཡ་ལ་སོགས་པ་དང་ཉེ་ཆར་མོ་RSP་ད་ལྟ་Rashtriya Swatantra Party་ནས་མར་མོ་ཕྱིར་འཐེན་བྱས་ལ་སོགས་པ་དེ་འདྲའི་ད་གནས་ཚུལ་མང་པོ་བྱུང་བ་ར། གང་ཡིན་ཟེར་ན་མོ་ཡི་བོད་པའི་འཐབ་རྩོད་ལ་ཡ་ཐུག་ས་གཙོ་བོ་དེ་མོ་བཀྲ་ཤིས་ལྷ་འཛོམས་ལགས་ཀྱིས་བོད་པའི་འཐབ་རྩོད་དང་བོད་མི་ལ་ཡ་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་བྱས་ཡོད་པའི་ལོ་རྒྱུས་དེ་འདྲའི་གི་རྐྱེན་པས་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་རྒྱ་ནག་གི་ཤུགས་རྐྱེན་ཤུགས་ཆེན་པོ་ཡོད་པ་ར། དེ་ནས་སོང་ཙང་སྤྱིར་བཏང་ནས་བལ་ཡུལ་རྒྱ་ནག་གིས་བལ་ཡུལ་གྱི་འོས་བསྡུ་ནང་ལ་ཡ་ཆབ་སྲིད་ཚོགས་པ་དེ་ལ་དེ་ལ་རྒྱབ་སྐྱོར་བྱེད་ཡིན་ལབ་ནས་ཡོངས་གྲགས་ཐད་ནས་བཤད་ཡ་ལུགས་སྲོལ་ཁྱོན་ནས་མི་འདུག་ཡིན་ནའི་དེ་རྒྱབ་ལོགས་ལ་ཡ་ཁོ་རང་ཚོ་འཆར་གཞི་དང་ལྡན་པ་ཡོད་པ་རེད། དེ་ནས་སོང་ཙང་། ད་ད་རེས་བལ་ཡུལ་གྱི་འོས་བསྡུ་དེ་ནང་ལ་ཡ། འོས་བསྡུ་གི་འགྲོས་ལ་བལྟས་པ་ཡིན་ན་རྒྱ་ནག་གི་གཟིགས་ཚུལ་ག་འདྲ་རུ་བྱུང་ཡིན་ན། ཕྱོགས་གཅིག་ནས་རྒྱ་ནག་གིས་གང་ཡིན་ཟེར་ན་འཆར་གཞི་མང་པོ་ཞིག་བཏིང་ཡོད་ར། རེད། ད་ལྟ་རྒྱ་ནག་གི་ཅིག་གཞུང་འབྲེལ་བརྒྱུད་ལམ་ཐོག་ལ་བལ་ཡུལ་གྱི་འོས་བསྡུ་དང་འབྲེལ་བའི་ཐོག་ལ་ཁོ་རང་ཚོ་གི་གནས་ཚུལ་དེ་འདྲ་སྤེལ་ཤག་ལྷག་པར་དུ་རྒྱ་ནག་གི་ད་ཅིག་ཕྱི་སྲིད་བློན་ཆེན་ཕྱི་འབྲེལ་ག་རེ་ཟེར་དགོས་རེད། ཕྱི་སྲིད་བློན་ཆེན་ཟེར་ན་ཕྱི་འབྲེལ་གྱི་དེ་རེད་བ། ཁོ་རང་ཚོ་གི་ད་ལྟ་མའོ་ཉིང་ཟེར་གྱི་ཕྱི་འབྲེལ་མགྲིན་ཚབ་པ། ཁོ་རང་ངོས་ནས་ཀྱི་ཅིག་ད་བལ་ཡུལ་ལ་འོས་བསྡུ་གི་ཅིག་དེ་འདྲའི་ལམ་ལྷོང་ལྡན་པ། ཨ་ནི་ཅིག་ཉག་ག་ཉོག་ག་ཟང་ངེ་ཟིང་ངེ་གང་མེད་པ་ཞི་འཇམ་པོ་གི་ཐོག་ནས་དེ་འདྲའི་གི་འོས་བསྡུ་གནང་ཐུབ་པ་དེ་ལ་བཀྲ་ཤིས་བདེ་ལེགས་དེ་འདྲ་ཞུ་བ་དང་། ཨ་ནི་མཉམ་དུ་ལ་ད་ཅིག་ནམ་རྒྱུན་གྱི་བལ་ཡུལ་གྱི་ཞུས་བསྡད་པ་ནང་བཞིན་ཅིག་བལ་ཡུལ་དང་ཨ་ནི་རྒྱ་ནག་གཉིས་དེ་ཅིག་མཉམ་མཐུན་གྱི་ཅིག་རྒྱལ་ཁབ་དེ་འདྲ་ཅིག་ཡུན་རིང་གི་མཉམ་འབྲེལ་གྱི་དེ་འདྲའི་ཐོག་ནས་ཅིག་རེད་འདུག་ཞུ་ཡོད་རེད། ཨ་ནི་དེ་ནང་བཞིན་ད་ཅིག་རྒྱ་ནག་གི་ངོས་ནས་གོ་ཨ་ནི་བལ་ཡུལ་ལ་ཅིག་ཕྱི་འབྲེལ་དེ་གལ་ཆེན་པོ་ཅིག་བརྩི་གི་ཡོད་པ་དང་། ཨ་ནི་དེ་ནང་བཞིན་ཅིག་ཕྱོགས་གཉིས་ཀྱི་དཔེར་ན་ཅིག་རྒྱལ་ཁབ་རང་དབང་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་ད་ལྟ་དེ་ཕར་ཚུར་ཡུན་རིང་གི་ཅིག་ཡར་རྒྱས་དང་གོང་འཕེལ་དེ་འདྲ་ཡོང་ཡག་གི་ཐོག་ལ་ཕྱར་གྲུ་མཉམ་འདེགས་དང་ཕར་ཚུར་རྒྱབ་སྐྱོར་ག་རེ་བྱེད་ཀྱི་ཡོད་བྱེད་ཡ་ཡོད་པ་སྔོན་མ་བྱས་ཡོད་པ་ནང་བཞིན་ཅིག་གི་དེ་འདྲའི་ཐོག་ལ་མུ་མཐུད་ཁོ་རང་ཚོ་གི་རྒྱབ་སྐྱོར་གནང་གི་ཡིན་ཟེར་ཡ་གི་ད་དེ་རྒྱ་ནག་གི་ངོས་ནས་གི་ད་ལྟ་བརྒྱུད་ལམ་ཐོག་ལ་དེ་འདྲའི་ཅིག་གསུངས་ཤག་ད་ཡིན་ན་ཡང་ཞེ་དྲག་དཔེར་ན་གང་ཟག་སྲིད་བློན་འདི་དང་འདི་ཟེར་ཡ་གི་དེ་ལ་རྒྱབ་སྐྱོར་འདི་དང་འདི་ཡོད་ཟེར་དེ་འདྲའི་གི་སྐད་ཆ་གང་ཡང་མི་འདུག་དེ་ཡིན་ན་ཡང་ད་ཅིག་བལ་ཡུལ་ནང་ལོགས་ལ་ག་རེ་ཡོང་གི་ཡོད་མེད་ཁོ་རང་ཚོ་གི་ཅིག་ལྟ་ནས་བསྡད་ཡོད་པ་དེ་རྒྱ་གར་དང་གཅིག་པ་ནང་བཞིན་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ཁོ་ཕྱི་འབྲེལ་དེ་གལ་ཆེན་པོ་ཡིན་པ། ལགས་སོ། རྡོ་རྗེ་ལགས་གཟིགས་པ་ཡིན་ན་བལ་ཡུལ་ནང་ལ་ཡ་རྒྱ་ནག་གི་ཤུགས་རྐྱེན་ཆེ་བ་གཟིགས་ཀྱི་ཡོད་ན། རྒྱ་གར་གྱི་ཤུགས་རྐྱེན་ཆེ་བ་གཟིགས་ཀྱི་ན། ད་དེ་མང་པོ་ཅིག་ལབ་གི་འདུག་བལ་ཡུལ་འདི་དཔེ་དེ་བྲག་འདྲ་པོ་མ་སོང་ན་ཆེན་པོ་གཉིས་ཀྱི་བར་དུ་ལ་བརྩི་བཞག་ཡོད་རེད་ཟེར་བསྡད་པ་ནང་བཞིན་ཅིག་རེད། ཅིག་རྒྱ་གར་ལ་དེ་ནང་བཞིན་ཅིག་གི་བལ་ཡུལ་གྱི་ཞེ་པོ་གི་བརྟེན་བསྡད་དགོས་ཡ་ཅིག་དཔེར་ན་རྒྱ་གར་གྱི་མངའ་སྡེ་ལྔ་ཙམ་ཅིག་བལ་ཡུལ་གྱི་ས་མཚམས་དང་བལ་ཡུལ་རྒྱལ་ཁབ་དང་ས་མཚམས་རེད་བསྡད་འདུག་བ། ཨ་ནི་དེ་བྱེད་དུས་ཨ་ནི་ཅིག་བལ་ཡུལ་རྒྱ་གར་གྱི་ངོས་ནས་ཀྱི་བལ་ཡུལ་ནང་ལོགས་ལ་གཞི་རྩའི་གི་འཛུགས་སྐྲུན་དེ་འདྲ་མང་པོ་ཅིག་ལས་འཆར་ལ་ཁོང་ཚོ་གིས་ཅིག་མཐུན་སྦྱོར་སྤྲད་བྱས་ནས་བྱས་བསྡད་ཀྱི་ཡོད་པ། དེ་མ་ཚད་ཅིག་བལ་ཡུལ་གྱི་ དཔེར་ན་ཡང་ཕྱིའི་རྒྱལ་ཁབ་ལ་ཕར་ཨ་འདྲི་ཕར་ཚུར་ཅ་ལག་དབོར་འདྲེན་རེད། ཚུར་ལེན་ཡ་རེད། དེ་འདྲའི་ཡང་གྲུ་གཟིངས་དང་ཅིག་ག་རེ་ཟེར་དགོས་རེད། ཅིག་མཚོ་ཐོག་ནས་རེད། གནམ་ཐོག་ནས་རེད། དེ་འདྲའི་མང་པོ་ཅིག་ཡང་རྒྱ་གར་གྱི་བརྒྱུད་བྱས་ནས་ཡང་བལ་ཡུལ་ལ་ཡོང་བསྡད་དགོས་ཀྱི་འདུག་བ། དེ་བྱེད་དུས་རྒྱ་གར་ལ་ད་ཧ་ལས་པའི་གི་ཅིག་བལ་ཡུལ་བརྟེན་དགོས་ཡ་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་དེ་ནང་བཞིན་ཅིག་བལ་ཡུལ་གྱི་ཅིག་རྒྱ་གར་མཉམ་དུ་ལ་འབྲེལ་ལམ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཟེར་དུས་ཁོ་རྒྱ་གར་གྱི་བརྒྱུད་ལམ་དེ་ཚོ་ནང་ལོགས་ལ་ཤུགས་ཆེན་པོ་གི་དོ་སྣང་ཅིག་སྤྲད་བསྡད་ཀྱི་འདུག་བ། དངོས་གནས་བྱས་པ་ཡིན་ན་ད་ལི་གི་དེ་ནང་ལོགས་ལ་ཅིག་ཁོ་རང་ཚོ་གི་ཚོགས་པ་ད་ཅིག་འགྲན་རྩོད་བྱེད་མཁན་ནང་ནས་དེ་ནང་ནས་གསུམ་ནང་ནས་གཅིག་དེ་བལ་ཡུལ་གྱི་ལ་རྒྱ་གར་དང་ཏོག་ཙམ་ཅིག་ཐག་ཉེ་བ་ཅིག་ཡོད་ས་རེད་དེ། ཡིན་ནའི་དེ་ད་ད་འདི་ཐོབ་མི་འདུག་བ། དེ་བྱེད་དུས་ད་འདིའི་སྐབས་སུ་བྷ་ལན་དར་ཤཱ་ཁོ་རང་ཡང་ཅིག་རྒྱ་གར་མཉམ་དུ་ལ་འབྲེལ་བ་ག་འདྲ་འདྲ་བོ་ཅིག་ཡོང་གི་རེད་ཟེར་བ་ཡིན་ན་ད་ལྟའི་སྐབས་སུ་ཅིག་བཤད་ཐུབ་ཡ་མི་འདུག་ཡིན་ནའི་བྷ་ལན་དར་ཤཱ་ཁོ་རང་སློབ་སྦྱོང་བྱེད་ས་དེ་Master in Structural Engineering ཟེར་ཡོང་དུས་ཁོ་རང་གི་ཚན་རིག་དང་ད་ལྟ་དེ་ལག་རྩལ་གྱི་དེ་འདྲའི་གི་སློབ་སྦྱོང་བྱེད་ས་དེ་ཁོ་རྒྱ་གར་གྱི་ཡང་ས་ཆ་རེད་དེ་ཤག་ཀར་ན་ཊ་ཀ་གི་དེ་འདྲའི་གི་ནང་ལོགས་ལ་ཁོ་སློབ་ཐོན་བྱས་བྱས་ནས་སློབ་སྦྱོང་བྱེད་ས་དེ་རྒྱ་གར་བྱས། ད་ཡིན་ན་ཡང་ཁོ་དངོས་གནས་དྲང་གནས་མཐའ་མ་མཐའ་མ་ཅིག་སྲིད་བློན་ཅིག་ཆགས་འགྲོ་དུས་རྒྱ་གར་ཕར་ཤོར་གི་རེད། རྒྱ་ནག་ཚུར་ཤོར་གི་རེད་ཟེར་བཤད་ཐུབ་གི་མ་རེད། ཡིན་ནའི་གཉིས་ཆ་གི་ཤུགས་རྐྱེན་དེ་ཏན་ཏན་ཆེན་པོ་ཡོད་རེད་བསམ་གི་འདུག་ངས། ལགས་སོ། དེ་དང་མཉམ་དུ་ད་མ་འོངས་པ་ལ་ད་ཚོད་དཔག་ཅིག་ད་ལྟའི་གནས་སྟངས་ལ་ཡ་ཚོད་དཔག་བརྒྱབ་ནས་བཤད་པ་ཡིན་ན། བོད་པའི་གནས་སྟངས་དེ་བལ་ཡུལ་ནང་ག་འདྲ་ཆགས་ཚར། ད་གཞོན་སྐྱེས་ཀྱིས་སྣེ་ཁྲིད་པའི་གཞུང་ཞིག་སླེབས་པ་ཡིན་ན། བོད་པའི་གནས་སྟངས་ག་འདྲ་རུ་ཆགས་ཡོད་ན། ད་བོད་པའི་གི་གནས་སྟངས་དེ་ད་ལི་གི་གཞུང་ད་བྷ་ལན་དར་ཤཱ་ཁོ་རང་ད་སྲིད་བློན་བཞེངས་བསྡད་དུས་སྐབས་སུ་བཀའ་མོལ་གནང་ཨ་འདྲ་འགྲོ་ཡོང་དུས་ད་གཙོ་བོ་ག་རེ་ཞུ་གི་འདུག་ཟེར་ན་ཁོང་གིས་བལ་ཡུལ་ནང་ལོགས་ལ་མི་སྐྱོ་པོ་དེ་ཚོ་ལ་ད་ཅིག་འཕྲོད་བསྟེན་གྱི་ཅིག་འགན་ལེན་གནང་ཐུབ་པ་དང་མི་སྐྱོ་པོ་དེ་ཚོ་ལ་ད་ཅིག་སློབ་སྦྱོང་གི་གོ་སྐབས་སྤྲད་དགོས་ཡ་དང་། ཨ་ནི་དེ་ནང་བཞིན་ཅིག་ད་བལ་ཡུལ་ནང་ལོགས་ལ་ལས་ཀ་དཔེ་དེ་ཁོ་རང་གི་ལོ་གཅིག་གི་དུས་ཡུན་གྱི་དེ་ནང་ལོགས་ལ་ལས་ཀ་ས་ཡ་གཅིག་དང་ག་ཚད་ཡིན་ན་གཅིག་གི་དཔེ་དེ་ལྷག་ཙམ་ཅིག་གི་དེ་འདྲའི་གི་ཁོ་བསྐྲུན་ཡ་གི་ལས་ཀ་མང་པོ་ཅིག་བསྐྲུན་ཐུབ་ཡ། ཨ་ནི་ད་ཕྱི་ལོགས་ནས་གི་མ་རྩ་འཛུགས་ཡ་དང་དེ་འདྲའི་ལ་སོགས་པ་ཐོག་ལ་ད་ག་རེ་ཡིན་ནའི་ཅིག་སྐུལ་འདེད་དང་དེ་འདྲའི་ཡོང་ཡ་དང་། ཨ་ནི་དེ་ནང་བཞིན་ཅིག་ཁོ་རང་ཚོ་གི་ད་ཅིག་གཞོན་སྐྱེས་ཤེས་ཡོན་པ་དང་ཆེད་ལས་པ་དང་དེ་ཚོ་རིགས་དེ་ལ་ཁོང་ཚོ་གི་ཕར་ཅིག་འབྲེལ་ལམ་ཤུགས་ཆེ་ཙམ་དང་གཞུང་ནང་ལོགས་ལ་མཉམ་ཞུགས་བྱེད་ཡ་དང་དེ་འདྲའི་འདྲ་བོ་ཅིག་ལས་ཡོང་དུས་ད་ཕྱོགས་ཡོངས་ཀྱི་ཐོག་ནས་ཁོ་ཁོ་རང་ཚོ་གི་ལམ་ཕྱོགས་འདི་བལ་ཡུལ་རྒྱལ་ཁབ་འདི་དངོས་གནས་དྲང་གནས་ཡར་རྒྱས་བཏང་ཡ་དང་མི་མང་གི་འཚོ་བ་ཡར་བཏང་ཡ་དང་དེ་འདྲའི་འདྲ་བོ་ཅིག་གི་ཏག་ཏག་ཅིག་འགྲོ་ཐུབ་པ་ཡིན་ན་དེ་ནང་བཞིན་ཅིག་ད་བལ་ཡུལ་ལ་ཡོད་བསྡད་པའི་གི་བོད་པའི་གི་སྐྱབས་བཅོལ་བ་དེ་ཚོ་ལ་ཅིག་རང་བཞིན་མེད་པའི་གི་ཤུགས་ལ་ཅིག་ཕན་འགྲོ་གི་རེད་བ་ལ། ཨོ་དེ་འདྲ་བྱས་ཡོང་དུས་ད་ཅིག་ཆབ་སྲིད་ཀྱི་ཐོག་ལ་ད་རྒྱ་ནག་གིས་ག་རེ་ལབ་པ་ཡིན་ན་ཁོ་ཡང་ཅིག་བལ་ཡུལ་གྱི་དེ་མ་ལབ་རང་ལབ་རེ་ཅིག་ཁེལ་གི་རེད། ག་དུས་ཡིན་ན་ཅིག་བལ་ཡུལ་གྱི་ས་ཐོག་ལ་ད་ཅིག་རྒྱ་ནག་ལ་གནོད་པའི་གི་རྒྱ་ནག་ལ་ཁ་གཏད་ཀྱི་ལས་འགུལ་རིགས་རྩ་བ་ནས་སྤེལ་བཅུག་གི་མིན་ཟེར་ཡ་གི་ཁོ་སྔོན་མ་ནས་བཤད་པ་ནང་བཞིན་ཅིག་ད་དེ་ཁོ་ཚོ་གཞུང་སུ་སླེབས་པ་ཡིན་ན་ཁོ་རྒྱ་ནག་ལ་ཅིག་བརྟེན་བསྡད་དགོས་དུས་རྒྱ་ནག་གིས་ག་རེ་ལབ་པ་དེ་ཁོ་ཡང་བལ་ཡུལ་གྱི་མ་ལབ་རང་ལབ་འདྲ་བོ་ཅིག་ཆགས་འགྲོ་ཡ་གི་དེ་གནས་སྟངས་ཅིག་ཡོང་གི་འདུག་བ་ལ། ལགས་སོ། ལགས་སོ། དེ་དང་མཉམ་དུ། རྡོ་རྗེ་ལགས། ད་ཁྱེད་རང་ལྟ་བུ་ཆ་མཚོན་པ་ན་སྒེར་ལྟ་བུ་ཆ་མཚོན་ན་བལ་ཡུལ་ལ་དེ་སྔ་ཡང་ལོ་ཁ་ཤས་ཤིག་ཕྱག་ལས་གནང་ནས་བཞུགས་ནས་ཡོད་རེད་བ། དེ་ནས་སོང་ཙང་ད་སྔོན་མ་དང་བསྡུར་བ་ཡིན་ན། བལ་ཡུལ་ནང་ལ་ཡ་བོད་པའི་གནས་སྟངས་སྒང་ལ་ཡ་འགྱུར་བ་ཆེ་ཤོས་ཅིག་ག་རེ་ཕྱིན་པ་ཅིག་དགོངས་ཀྱི་ཡོད་ན། ད་བལ་ཡུལ་ནང་ལོགས་ལ་གནས་སྟངས་འདི་རྒྱལ་པོ་གི་སྐབས་སུ་བལ་ཡུལ་ནང་ལོགས་ལ་གནས་སྟངས་འདི་ཡག་པ་འདྲ་པོ་ཅིག་འདུག་ཨ། ད་2000་ཕལ་ཆེར་8་ཙམ་ཅིག་མ་རེད་པས། དེ་དུས་ད་རྒྱལ་པོ་མར་མགོ་རྟིང་སློག་ཡ་ཟེར་ན་རེད། ཨ་ནི་ད་ཁོ་རང་ཚོ་གི་མང་གཙོ་དེ་འདྲ་ཅིག་སླེབས། དེ་འདྲ་བྱས་ཡོང་དུས་རྒྱལ་པོ་སྐབས་སུ་བོད་པ་བལ་ཡུལ་ནང་ལོགས་ལ་བོད་པ་ཚོ་ལ་ཅིག་ཐོབ་ཐང་ཟེར་ན་རེད། ག་རེ་ཡིན་ན་ཅིག་ཡག་པ་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་འདུག་ད་ཅིག་ད་གལ་ཆེ་ཤོས་ཅིག་དེ་ག་རེ་རེད་ཟེར་ན། ད་ཁོ་རང་ཚོ་གི་དུས་ཚོད་ངེས་ཅན་ཅིག་ཡོད་རེད། དེ་ནང་ལོགས་ལ་བལ་ཡུལ་ལ་ད་ཅིག་གཞུང་འབྲེལ་གྱི་ཐོག་ནས་བོད་མི་ཚོ་ལ་སྐྱབས་བཅོལ་སྤྲད་མི་ཆོག་ཡ་ཅིག་སྐྱབས་བཅོལ་གྱི་ཐོབ་ཐང་དེ་མེད་པ་བཟོས་བཞག་རེད་བ། ད་དེ་ཁོ་བལ་ཡུལ་གཞུང་གི་ཁྲིམས་ཐོག་ཐོག་ནས་སྤྲད་ཀྱི་ཡོད་མ་རེད། ད་བལ་ཡུལ་ནང་ལོགས་ལ་ཅིག་བོད་པ་ཡང་ཅིག་བལ་ཡུལ་གྱི་མི་སེར་ཡིན་མཁན་དེ་འདྲ་མང་པོ་ཡོད་རེད། ཁོ་ལྷིང་འཇགས་བྱས་གཏན་པ་མི་སྒེར་ལ་གཏན་འཇགས་བྱས་ཚར་འཇོག་ལྷིང་འཇགས་པོ་ཅིག་ཐོག་ནས་བཞུགས་བསྡད་མཁན་དེ་ཚོ་ལ་ད་ཁོ་ག་རེ་བྱུང་པ་ཡིན་ནའི་དཀའ་ངལ་ཟེར་གྱི་ཡོད་མ། ད་དཀའ་ངལ་འཕྲད་ཡ་གཙོ་བོ་དེ་བོད་ནས་གསར་འབྱོར་དེ་ཚོ་ཡང་ཅིག་སྐྱབས་བཅོལ་ལ་ཡོང་མཁན་དེ་ཚོ་ཕར་ལོག་ཡ་འདྲ་པོ་དང་། ཡང་ཕ་གི་ལ་སླེབས་ཚར་འཇོག་དེ་ཚོ་ལ་ཤོག་གུ་མ་རག་ཡ་གི་ཕྱི་ལོགས་ལ་བསྐྱོད་མ་ཐུབ་ཡ་དང་། ཨ་ནི་གཞིས་ཆགས་དེ་ཚོ་མང་པོ་ནང་ལོགས་ལ་ཡང་ཅིག་ བལ་ཡུལ་གྱི་ད་RC་ཟེར་ན་རེད། སྐྱབས་བཅོལ་གྱི་ལག་ཁྱེར་དེ་མེད་བསྡད་པའི་གི་དཀའ་ངལ་མང་པོ་ཅིག་ཡོད་པ། ད་དེ་ཚོ་ལ་ཅི་ཡང་དངོས་གནས་གཞུང་འབྲེལ་རང་གི་ཐོག་ནས་ཁོ་རང་ཚོ་གི་དུས་བཀག་འདྲ་པོ་ཅིག་མ་སོང་ན་རྒྱས་བཅད་འདྲ་པོ་བྱས། དེའི་རྗེས་ལ་ད་ཁོ་རང་ཚོ་ལ་སྤྲད་མི་ཆོག་ཟེར་སྤྲད་ཀྱི་མེད་པའི་གི་དེ་འདྲའི་གི་གཞུང་གི་ལངས་ཕྱོགས་འདྲ་པོ་ཅིག་ཆགས་ཚར་དུས། ད་དཀའ་ངལ་འཕྲད་ནི་ཏན་ཏན་ཡོད་རེད། ཡང་དཀའ་ངལ་མ་འཕྲད་ལྷོད་ཤིག་ཤིག་ཅིག་བཞུགས་བསྡད་ནས་བལ་ཡུལ་ལ་ཡོད་རེད་བ་བོད་པ། ལགས་སོ། ད་དེ་དང་མཉམ་དུ་ད་བལ་ཡུལ་གྱི་གཞུང་འཛིན་གསར་པའི་ངོས་ནས་ད་ད་ལྟ་ཕྱོགས་གཅིག་ནས་ད་རྒྱ་གར་དང་རྒྱ་ནག་གཉིས་ཆར་གྱི་ཤུགས་རྐྱེན་དང་དེ་ཚོ་ལ་ཡ་བསྟུན་བསྡད་དགོས་ར། གཉིས་པ་དེ་ལ་ཡ་ད་བལ་ཡུལ་གྱི་སྔོན་མ་ནང་བཞིན་ད་འགོ་ཁྲིད་སྟངས་བྱོས་ར། ད་བལ་ཡུལ་ནང་ལ་ཡ་ད་ལྐོག་ཟ་རུལ་སུངས་དེ་ནི་དཀའ་ངལ་མང་པོ་བྱོས་ར། དེ་ཚོ་དངོས་གནས་ཁོ་རང་དཀའ་ངལ་དེ་ཚོ་མེད་པ་བཟོ་ཐུབ་ཀྱི་རེད་ཅེས་དགོངས་ཀྱི་ཡིན་ན། ད་ལྟ་ཅིག་བལྟས་པ་ཡིན་ན། ད་འདི་ཁ་སང་ངེད་ཀྱིས་ཅིག་གླིང་ཟམ་པའི་བླུག་སྟངས་ཐོག་ལ་བཅར་འདྲི་བྱས་ཡིན་པ། བཟང་པོ་ཟེར་ཡ་ཅིག་ཁོ་རང་ཕ་གི་བལ་ཡུལ་རང་གི་འགྲོ་བ་མིའི་ཐོབ་ཐང་གི་ནང་ལ་ཕྱག་ལས་བྱས་བསྡད་མཁན་བལ་ཡུལ་རང་གི་ཕ་གི་གི་གནས་ཚུལ་ཚང་མ་རྒྱུས་ལོན་ཡོད་རེད། ཁོ་རང་གིས་ད་ཅིག་གསུང་ཡ་བྱས་པ་ཡིན་ན། ད་ལྟ་འདི་ད་བྷ་ལན་དར་ཤ་ཁོ་རང་གི་ཁ་ཐ་མན་ཌུ་གི་ཅིག་སྤྱི་ཁྱབ་བྱས་བསྡད་པའི་གི་དུས་ཡུན་འདི་ལ་ཁོ་ལས་ཀ་ཡག་པོ་བྱུང་ཡོད་རེད། ཁོ་གི་ཅིག་དངོས་གནས་དྲང་གནས་མི་མང་ལ་ཕན་ཡ། དཔེར་ན་ལམ་ཁ་རྒྱ་ཆེར་བཏང་ཡ་དང་། ཨ་ནི་ཕ་གི་ལ་ཅིག་ཡང་ཅིག་ཁྲིམས་འགལ་གི་ཐོག་ནས་གི་ཚོང་ཙག་གི་ཙིག་གི་བྱས་དེ་ནས་དེ་འདྲ་རང་ལ་སོགས་པ་བཀག་སྡོམ་བྱས་པ་དང་། ཨ་ནི་བལ་ཡུལ་ནང་ལོགས་ལ་སྤྱིར་བཏང་ཡང་ཅིག་གད་སྙིགས་ཀྱི་རིགས་དེ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འདུག་འོ་དེ་ཚོ་ལ་སོགས་པ་ལ་ཅིག་ཐབས་ཤེས་བྱས་ནས་ཕར་ཅིག་ཡག་པོ་ཅིག་བཟོ་ཡ་ལ་སོགས་པ། གང་ལྟར་བལ་ཡུལ་ནང་ལོགས་ལ་ད་ལྟ་ཁོ་རང་གི་མེ་ཡར་དེ་སྤྱི་ཁྱབ་བྱས་དུས་སྐབས་སུ་ལས་ཀ་ག་རེ་བྱས་པ་དེ་ཚོ་ཚང་མ་ལ་ཅིག་ཡག་པོ་བྱུང་སོང་ཟེར་དགའ་མོས་བྱས་བསྡད་མཁན་དེ་འདྲ་ཡོད་རེད། ད་ཡིན་ན་ཡང་དངོས་གནས་དྲང་གནས་རྒྱལ་ཁབ་ཀྱི་གཙོ་འཛིན་ཅིག་རྒྱལ་ཁབ་ཀྱི་སྲིད་བློན་ཅིག་ཆགས་ཚར་བའི་རྗེས་ལ་ད་ཁོང་གཅིག་པུ་མ་རེད། ཡང་ཁོང་གི་ད་ཅིག་མཉམ་འབྲེལ་གྱི་ཐོག་ནས་གཞུང་འདྲ་པོ་ཅིག་ཆགས་འགྲོ་གི་རེད་བ། གང་ཡིན་ཟེར་ན་ཅིག་ཁོང་རང་གི་ད་ཚོགས་པ་འདི་གཅིག་པུ་གིས་ཁོ་གཞུང་འདི་ཟིན་ཐུབ་ཡ་དེ་ཧ་ལམ་ཁག་པོ་ཡིན་གྱི་རེད། གང་ཡིན་ཟེར་ན་གྲོས་ཚོགས་འཐུས་མི་གཞན་པ་དེ་ཚོ་ལ་ཆབ་སྲིད་ཚོགས་པ་གཞན་པ་དེ་ཚོ་ལ་ཡང་སྐུལ་ལྕག་རག་འགྲོ་དུས་མཉམ་འབྲེལ་གྱི་ཐོག་ནས་ཁོ་ལི་ཤན་ཟེར་གི་འདུག་དེ་འདྲའི་གི་ཐོག་ནས་གཞུང་ཅིག་ཟིན་འགྲོ་དུས་ཡང་གཞན་པ་དེ་ཚོ་ལ་ལྟ་གི་ལྟ་གི་བྱས། ཨ་ནི་ཁོ་རང་ཡང་ཡི་གེ་ལ་ཡར་སླེབས་ཚར་དུས་ཡང་དངོས་སུ་ལག་ལེན་དེ་ག་འདྲ་འདྲ་པོ་ཅིག་བསྟར་ཡོང་། ད་ད་ལྟ་བཤད་སྟངས་བྱས་པ་ན་ཁོ་ཡག་པོ་འདྲ་པོ་ཅིག་མཐོང་གི་ཡོད་ས་རེད། ད་མི་མང་མང་ཆེ་བ་ཅིག་གིས་རྒྱབ་སྐྱོར་ཤུགས་ཆེན་པོ་དེ་འདྲ་ཅིག་ཡོད་དུས་ཁོ་ལ་རེ་བ་འདྲ་པོ་ཅིག་མཐོང་གི་ཡོད་རེད་བ། ད་དངོས་སུ་ཁོ་ལག་ལེན་བསྟར་ནས་ཅིག་མར་ཅིག་བབས་ས་གང་ཅི་ལ་བབས་དུས་སྐབས་དེ་དུས་ག་རེ་ཡོང་མི་ཡོང་ད་ལྟ་སྔོན་དཔག་བྱེད་ཐུབ་ཀྱི་མ་རེད་ཟེར་ཡ་གི་ཁོང་ཚོ་གི་གསུང་སྟངས་དེ་དེ་འདྲ་འདྲ་པོ་ཅིག་རེད་འདུག་ལགས་སོ། ཨ་ནི་མཐའ་མའི་བཀའ་འདྲི་ཞུ་ཡ་ལ་ཡ། ད་བལ་ཡུལ་ནང་ལ་ཡ་ད་བོད་མི་མང་པོ་ཞིག་གནས་སྡོད་བྱེད་ཀྱི་ཡོད་རེད། དེ་ནས་སོང་ཙང་ད་ལྟ་གནས་སྡོད་བྱེད་བཞིན་པའི་བོད་མི་ཚོ་གིས་གཞུང་འཛིན་གསར་པ་ལ་ཡ་རེ་བ་དུ་མ་སོང་ནས་ག་འདྲ་རོ་ཅིག་བརྒྱབ་ན་ཡག་པོ་རེད་དགོངས་ཀྱི་ན། རེ་བ་གསར་པ་དུ་མ་སོང་ནས། ད་འདི་ཁོ་རང་གི་གསུང་གི་འདུག་ཁོ་ད་ཁོ་རྒྱུན་ལྡན་གྱི་ཅིག་འབྲེལ་བ་བྱེད་ས་དེ་ཚོ་ད་ནམ་རྒྱུན་ནང་བཞིན་ཅིག་འབྲེལ་བ་ཅིག་ཡོང་གི་རེད་བ་ལ། ཁོ་འགྲོ་ལུགས་འགྲོ་སྟངས་རེད། བལ་ཡུལ་གྱི་ད་སྤྱིར་བཏང་སྲིད་བློན་བརྗེ་པོ་བརྒྱབ་རེད། ཨ་ནི་ཆབ་སྲིད་ཀྱི་ད་ཅིག་ལས་ཀ་བྱེད་མི་མང་པོ་འགྲོ་གི་ཡོད་ཡོང་གི་ཡོད་རེད། ཡིན་ན་ཡང་ཅིག་བལ་ཡུལ་གྱི་གཞུང་གི་ཡན་ལག་འདྲ་པོ་དང་ལས་ཀ་སྔོན་མ་ཡོད་བསྡད་པ་དེ་ཚོ་ལ་ཡང་ཅིག་འགྱུར་བ་ཟེར་མཁན་འགྲོ་གི་ཡོད་མ་རེད། བོད་པ་ངོས་ནས་ཕར་འབྲེལ་བ་ག་རེ་ཡོད་པ་ཡིན་ན་འབྲེལ་བ་བྱེད་ས་དེ་ཚོ་ཕལ་ཆེར་དེ་འདྲ་ཅིག་ལྷག་གི་མེད་འགྲོ། དེ་བྱེད་དུས་ཅིག་བལ་ཡུལ་གྱི་ད་ཁོ་རང་ཚོ་གི་ངོས་ནས་གོ་གཙོ་བོ་འདི་བལ་ཡུལ་རྒྱལ་ཁབ་དང་མི་མང་དང་དེ་འདྲ་གི་བདེ་སྡུག་གི་གཙོ་བོ་ཅིག་རེད་དེ་ཡོད་རེད། ད་ད་ལྟ་གཞན་པ་ཅིག་ཁོ་རང་ཚོ་གི་གསུང་ཡ་ལ་ཅིག་བལ་ཡུལ་གྱི་གཞུང་སུ་སླེབས་པ་ཡིན་ན་ཅིག་བོད་པ་ཚོ་ལ་དམིགས་སུ་བཀར་ནས་ཁོ་ཅིག་བདག་འཛིན་ཁོ་བདག་འཛིན་བྱེད་ཡ་འདྲ་པོ་དང་ཨ་ནི་ཁོ་ལ་ཅིག་མནར་གཅོད་བྱེད་ཡ་གི་དེ་འདྲ་གང་ཡང་ཡོད་མ་རེད། ཁོ་བྱེད་དགོས་ཡ་དེ་ཚོ་རྒྱ་མི་གི་གནོན་ཤུགས་འོག་ལ་དེ་འདྲ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ཚང་མ་རྒྱ་མི་གི་གནོན་ཤུགས་རེད་མ་གཏོགས་བལ་ཡུལ་གཞུང་རང་གི་བྱེད་འདོད་ཡོད་མ་རེད། དེ་མ་ཚད་ཅིག་བལ་ཡུལ་གི་མི་མང་དང་ཨ་ནི་བོད་པའི་གི་སྐྱབས་བཅོལ་མི་མང་དེ་ཚོ་བར་ལ་དཔེ་མཛའ་མཐུན་མཛའ་གྲོགས་དེ་ཚོ་ཧ་ལས་པའི་གི་དམ་ཟབ་ཆེན་པོ་ཡོད་རེད། ཅིག་ཚང་མ་མཉམ་དུ་ཐོག་ནས་ཡང་ཅིག་འཚར་ལོངས་བྱུང་བ་དང་དེ་འདྲ་རེད་ཟེར་ཡ་གི་ད་སྐད་ཆ་དེ་འདྲ་ཞིག་ཡོང་གི་འདུག་བ་ལ། ལགས་སོ། ལགས་སོ། ཨ་ནི་དུས་ཚོད་རྐྱེན་པས་དེ་རིང་གི་དཔྱད་གླེང་ལེ་ཚན་འདི་ནས་མཇུག་སྒྲིལ་ཞུ་གི་ཡིན། རྡོ་རྗེ་ལགས་ང་ཚོའི་ལེ་ཚན་འདི་ནང་ཕེབས་བྱས་བལ་ཡུལ་གྱི་གནད་དོན་སྐོར་ལ་ཡ་བཀའ་མོལ་ཞིབ་ཞིབ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་བློ་བཟང་གི་ལགས།